ད་དེ་ནས་ང་ཞ་ཁྱེད་ནང་ཨི་པ་ཊན་ཟེར་ས་ཡིན་ནོག་ལེ། ཀཏ་མན་ཌུའི་མདུན་ལ། དེ་རུ་མ་ཧཱ་བོ་དྷ་ཊེམ་པལ་ཟེར་འདུག་ཡ་ལེ། ཨི་ཀ་ཁྱེད་ནང་སངས་རྒྱས་སྟོང་སྐུ་བཞུགས་ཟེར་མ་ནོག་ཁྱུང་ཁུ་རི་ན་སྟོན་པ་བཞུགས་ཟེར། སྟོན་པ་བཅོམ་ལྡན་འདས་དེ་ཡི་བཞུགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་ལྷ་བཅུ་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། གང་ཚེ་གང་གི་གཙོ་བོ་ཁྱོད་དང་དེ། ས་ཆེན་འདི་ལ་རྐང་པ་བདུན་པ་ན། རང་ལས་ཀྱི་སེམས་འདི་ན་མཆོག་ཏུ་སྐྱེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ། ཨེ་སངས་རྒྱས་སྟོང་སྐུ་ཁྱེད་ནང་དེ་ནས་ཨ་བི་ར་ས་ཀི་ཡ་ཟེར་ཁན་ནི་དེ་ནས་ང་དང་མི་གིས་ཡོ་བཞེངས་ས་སྐྱ་མོལ་འདུག་ས་ཀི་ཡ་ཞུ་ཁན་པོ་ཁྱེད་ནང་ང་དང་ཐུར་རྒྱུན་ཟིན་ནོག་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ། དེ་ནས་གཞོན་ནུ་དོན་གྲུབ་སིདྷ་ཏ་གོ་ཏུ་མ་ཁྱེད་ན་ཤ་ཀི་ཡ་ཀི་ལན་ཤ་ཀི་ཡ་རྒྱུད་དེ་ན་གཏམ་སྐྱག་པ་ལེ། དེ་ན་མི་ཡི་ངོས་ནས་རྒྱུད་འཛིན་ཡིན་ཟེར་འདུག་ཡ་ལེ། ཨ་བེ་ཡ་ཤ་ཀི་ཡ་ཟེར་ཁན་པོ་ཁྱེད་ན་འདི་རིང་ཡ་སང་ལོ་550འི་སྔན་ལ། དེ་ནས་ཨ་བེ་ཡ་ཤ་ཀི་ཡ་ཟེར་ཁན་པོ་ཁྱེད་ན་ཁོ་རྡོ་རྗེ་གདན་ལ་སྐྱོད། རྡོ་རྗེ་གདན་ལ་ཁྱེད་ན་རྡོ་རྗེ་གདན་ནས་མཆོད་རྟེན་པོ་ལ་མཇལ། རྡོ་རྗེ་གདན་ནས་མཆོད་རྟེན་པོ་མཇལ་ནང་། དེ་ནས་ཁོ་ཨི་རུ་ནེ་པཱལ་ལ་ལོག་སུ་སྐྱོད་དེ་སྟིང་ན། དེ་ནས་ཁོང་ཁྱེད་ནང་རྡོ་རྗེ་གདན་མཆོད་རྟེན་ལ་དཔེ་བཟུང་སེ། ཨི་བོ་ཁྱེད་ནང་ཁོང་རང་ཁོང་རི་ནང་ཚང་སེ་ང་ཏི་ག་ཟུ་ང་ཏང་ལ་དྭགས་ཀུན་ལ་ཁྱེད་ནང་རང་རང་མཆོད་ཁང་བཞེངས་ཟ་དེ། ཡ་དེ་རང་ཙོགས་ལ་ང་ཏང་རྟ་དབང་ཀུན་ཨ་རུ་ན་ཅལ་ཀུན་ལ་མཆོད་བཤམས་ཟ་ནོག་པ། ད་དེ་ནས་ཨ་བི་ཡ་ཤ་ཀི་ཡ་ཁྱེད་ནང་ཨི་མཆོད་རྟེན་པོ་བཞེངས་ཆ་འགོ་འཛུགས་བཅོས་ཀྱང་མོལ་འདུག་ཁོ་ཨ་བི་ཡ་ཤ་ཀི་ཡ་བཞེངས་སེ་ཁོང་མ་འགྲུབ་པ་ཁོང་ཕྲུ་གུའི་དུས་ལ་མ་འགྲུབ་པ་ཁོང་ཚ་བའི་དུས་ལ་ཡོད་འགྲུབ་ཀྱང་མོལ་འདུག་ཡ་ལེ། ད་ནེ་པ་ལི་གར་སྐྱོད་ནང་ལུགས་སི་ན་ཨི་ཙོགས་སི་ཀིར་ཀིར་ཅིག་དེ་སྟག་ཕུ་ག་རྡོ་རྗེ་མེད་ཁ་མེད་བོར་ཡོང་འདུག་ཡ་ལེ། ཡ་ད་སངས་རྒྱས་སྟོང་སྐུ་བཞུགས་སོང་། སངས་རྒྱས་ཡིན་ན་ང་ཏང་མདུན་ལ་སྐྱོད་ན། ཡ་ལེ་ཡ་སངས་རྒྱས་ཆུ། ཡོག་པི་ཀ་དེ་བ་སང་ཆུ་ཡིན་ཡ་ལེ། ཆུ་སངས་རྒྱས། དེ་ལྟ་ཡེ་སང་ཆ་ཡ་ལེ། དེ་ནས་ཡི་ཚོ་ལ་རི་མོ་འདུག་ཡ་ལེ། པདྨ་ནང་ཕྲེང་བ་ནང་། ཡ་དེ་ནས་ཡང་སངས་རྒྱས་ཆུང་ཆུང་ཚེ་མ་དེ་བ་སང་ཆ། ཡི་ད་ཙོགས་ལ་བཞུགས་འདུག་ཡ་ལེ་ད། གང་ནི་ག་ཁྱེད་ནང་མ་ན་པད། ཡང་དེ་ན་ཤིང་སྐོར་ན་ཀྱང་། ཏོག་པོ་ཏོག་པོ་ཆེ་ཐམས་ཅད་ཡ། ཨ་ལེ། ཨི་ད་མཆོད་རྟེན་བཞུགས་འདུག་ཨི་ན་ཡུམ་སྒྱུ་འཕྲུལ་མ་བཞུགས་འདུག་ཡ་ལེ། ང་ཏང་ལུམ་བི་ནི་ཡ་བྱང་ཆུབ་ལྗོན་ཤིང་ཡ་ཕྱག་འཐབ་སེ། སངས་རྒྱས་སྐུ་བལྟམས་པའི་མཛད་པ་ཚུལ་ལ་སངས་རྒྱས་ཕེབས་འདུག་ཡིན། སངས་རྒྱས་སྟོང་སྐུ།